པར་རིས་ཀྱི་ཕུལ་ཡིན་པ་དེ་ཡག་པོ་ལྟ་དང་། བུད་མེད་དེ་ཚོ་གི་མགོ་གི་ཞྭ་མོ་དེ་གི་ངོས་ལ་ག་རེ་བྲིས་ཤག་ཁ་སང་སྔོན་མ་ཅིག་ལ་ང་ཚོས་ཞུས་བསྡད་ཡིན་པ། རྒྱ་གི་རིག་གཞུང་གི་མཚོན་རྟགས་མངོན་གསལ་དོད་པོ་གི་རི་མོ་དེ་ཚོ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་རྒྱུན་འཛིན་བྱེད་ཀྱི་ཡོད་ཟེར་བའི་སྐབས་སུ་བེད་སྤྱོད་མ་བཏང་ན་འཚམ་པོ་ཡོད་རེད། རིག་གཞུང་མཉམ་བསྲེས་བྱེད་ཡ་དེ་ཁོ་ཚོའི་སྲིད་ཇུས་ཅིག་རེད། མཉམ་བསྲེས་བྱེད་ཡ་ཡིན་ན་ཤུགས་ཆེ་ཡ་དེ་ནང་ལོགས་ལ་ཆུང་བ་དེ་ཐེམ་འགྲོ་གི་ཡོད་རེད། ངས་ཞུས་ཡིན་པ། ད་ད་ལྟ་ཁོ་ཚོས་བྲོ་གཞས་འཁྲབ་པའི་སྐབས་སུ་བོད་ཆས་ཀྱི་བྲིས་དེ་གི་ཞྭ་མོ་དེ་གི་ངོས་སུ་དེ་རྒྱ་ནག་གི་རིག་གཞུང་གི་མཚོན་རྟགས་ཀྱི་དེ་རི་མོ་བཛྲ་ཀ་ར་འདྲ་བོ་དང་ཡང་ན་འབུ་གྲོག་མ་གི་བཟོ་འདྲ་ཅིག་ཡོད། འོ་དེ་པགས་ཚ་རེད། ད་དེ་མངོན་གསལ་དོད་པོ་ཞིག་ཆགས་ཀྱི་རེད། ཞྭ་མོ་གི་རྩེ་མདུན་ནས། འོ་དེ་ཀིང་ཚོང་གི་བཟོས་ནས་གོན་བཅུག་འདུག་བ། སྟངས་ཉེ་ཆར་ཟེར་དགོས་མ་རེད། ད་ད་ལོ་དབྱར་ཁ་ནག་ཆུ་ལ་སྒོར་གཞས་ཀྱི་དེ་ཀྱི་ཚོགས་འདུག་བ། འཛམ་གླིང་ས་ཕྱོགས་མང་པོ་གི་གསར་འགོད་པ་སྐད་བཏང་ནས། འོ་དེ་གི་ནང་ལོགས་ལ། ད་བོད་ཀྱི་ཁྱོ་བ་དེ་ཚོ་ངོས་ལ་རྒྱ་གི་རིག་གཞུང་གི་མཚོན་རྟགས་དེ་འདྲའི་མངོན་གསལ་དོད་པོ་བེད་སྤྱོད་བཏང་ཡོང་དེ། ནམ་རྒྱུན་དང་མ་འདྲ་བ་མང་རུ་འགྲོ་འདུག་བ། ཨ་ནི་དམིགས་བསལ་གྱི་མ་འདྲ་བ་གཅིག་ག་རེ་འདུག་ཟེར་ན། ད་བོད་ཀྱི་དམངས་ཁྲོད་ཀྱི་གཞས་ཡོད་རེད་བ། དམངས་ཁྲོད་ཀྱི་གཞས་དེ་ཚོ་ཚང་མ་རྒྱ་སྐད་ནང་བསྒྱུར་ནས་བཏང་གི་འདུག་བ། ད་ལོ། གཞས་བརྙན་ཐུང་ཟེར་དགོས་རེད། ག་རེ་ཟེར་དགོས་རེད། བརྙན་གཅིག་འདུག་བ། ཕལ་ཆེར་ཆུ་ཚོད་2་མ་ཟིན་ཟིན་ཟིན་འདུག་ངས་ཕར་ཕྱོགས་རྒྱབ་གི་རྒྱབ་གི་ད་གཞས་རེ་རེ་གི་འགོ་བཙུགས་འདུག་ཁོ་སོ་སོ་ཧ་གོ་རེད། དེ་ནས་སྐར་མ་བཞི་ལྔ་ཡོད་དུས་ཕར་ཕྱོགས་རྒྱབ་གི་རྒྱབ་གི་མར་འགྲོ་ཡིན་པ། མགོ་ལྟ་བ་གཅིག་དང་སྒལ་ལྟ་བ་གཅིག་གཉིས་གསུམ་གཅིག་རེད་མ་གཏོགས། བོད་སྐད་རྐང་གཅིག་མི་འདུག་གཞས་ཀྱི་གདངས་ཁོ་རང་བོད་གཞས་དང་དེ་ཡང་ཀྱི་དམངས་ཁྲོད་ཀྱི་གཞས་དེ་འདྲ་རེད་ཤག་གཞས་ཚིག་ཚང་མ་རྒྱ་སྐད་ནང་ལ་བསྒྱུར་ནས་རྒྱ་སྐད་ཀྱི་དེ་བྱས་ནས་ནི་སྒོར་གཞས་འཁྲབ་གི་འདུག་བ། བྱས་ཙང་ད་དེ་ཚོ་དེ་ཁོ་ཚོས་འགྱུར་བ་འདུག་སེ་བཏང་གི་ཡོད་རེད། འོ་དེ་བསྟན་ཡག་གི་ཆེད་དུ་ངས་འདུག་སེ་ཕུལ་བ་ཡིན། ནམ་རྒྱུན་བོད་ཀྱི་དམངས་ཁྲོད་ཀྱི་གཞས་དེ་ཚོ་རྒྱ་སྐད་ནང་བསྒྱུར་ནས་བཏང་བ་དེ་ནི་ངས་ཞེ་དྲག་མཐོང་མ་མྱོང་བ། ད་བོད་པ་གི་རྒྱ་གཞས་བཏང་བ་འདྲ་ཡོད་རེད་བ། དེ་ཁོ་ཡང་གདངས་གསར་པ་བཟོས་ནས་རྒྱ་རང་གི་གཞས་གསར་པ་བཟོས་ནང་བཞིན་བྱས། བརྗོད་བྱ་དེ་བོད་པ་དང་འབྲེལ་བ་ཡོད་མཁན་ཡིན་ན་ཡང་ཁོ་དེ་རྒྱ་གཞས་བྱས་ནས་བཏང་ཡང་བྱས་ཡོད་རེད་བ། དེ་མ་ཡིན་པ་བོད་ཀྱི་སྲོལ་རྒྱུན་གྱི་གཞས་དེ་ཚོ་གི་གདངས་དེ་རང་འཇགས་བཞག་ཚིག་དེ་རྒྱ་སྐད་ནང་ལ་བསྒྱུར་ནས་དེ་ནས་སྒོར་གཞས་འཁྲབ་གི་འདུག་ཁོ་ཚོས། འོ་དེ་གཅིག་དང་གཉིས་རེད་མི་འདུག་ད། དེ་གི་དུས་ཆེན་དེ་གི་ནང་ལོགས་གཞས་ག་ཚད་ཡོད་པ་ཡིན་ན་ཁྱོན་བསྡོམས་ནས་ཡང་བརྒྱ་ཆ་ནས་བགོས་པ་ཡིན་ན། བརྒྱ་ཆ་95་དེ་འདུག་སེ་བཟོས་ཀྱི་འདུག་ཡག་པོ་མ་བལྟས། མ་ཉན་ཕར་བལྟས་བསྡད་པ་ན་གདངས་དེ་བོད་པ་གི་དམངས་ཁྲོད་ཀྱི་གཞས་རེད་དེ་ཡོད་རེད་བ། བོད་པའི་ཁྱོ་ག་གི་འཁྲབ་བསྡད་དེ་བོད་གཞས་འཁྲབ་ནས་བྱས་བསམ་བསམ་བྱས། ཨ་ནི་ཉན་ཡོང་དུས་ཚིག་ཚང་མ་རྒྱ་སྐད་ནང་ལོགས་བསྒྱུར་གྱི་འདུག་འོ་དེ་རེད། ཨ་ནི་དུག་ལོག་ལ་འདུག་སེ་བྱས་ནས་རྒྱ་གི་རིག་གཞུང་གི་མཚོན་རྟགས་དེ་ཚོ་མངོན་གསལ་དོད་པོ་བྱས་ནས་འཁྲབ་གི་འདུག་ནག་ཆུ་ཁ་ལ་རེད་ཤག